ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཊོ་ནི་བྷི་ལིན་ཀེན་མཆོག་གིས་ཕྱི་ཟླ་7པའི་ཚེས་19ཉིན་ཡོངས་ཁྱབ་གསལ་བསྒྲགས་ཤིག་སྤེལ་ནས། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་དྲ་རྒྱའི་སྒྲིག་ལམ་ཀུན་སྤྱོད་ལ་བརྩི་སྲུང་མ་བྱས་པར། བརྟན་ལྷིང་མེད་པ་དང་བར་ཆད་བཟོ་བ། འགན་འཁུར་ཡག་པོ་མ་བྱས་པའི་དྲ་རྒྱའི་ཁོར་ཡུག་ནང་མྱུལ་ཞིབ་བྱེད་པའི་བྱ་སྤྱོད་ལ་འཇུག་སྟེ། རྒྱལ་ཁབ་ཁག་གི་བདེ་འཇགས་སྲུང་སྐྱོབ་ལ་ལྟ་ཞིབ་བྱས་ནས། རྒྱ་ནག་རང་ཉིད་ཀྱི་ཁེ་ཕན་སྒྲུབ་ཐབས་བྱེད་བཞིན་པའི་ཐད། ཨ་རི་དང་མཐུན་ཕྱོགས་རྒྱལ་ཁབ་ཁག་གིས་འགན་ཁག་དཀྲི་རྒྱུ་ཡིན་པ་གསུངས་ཡོད་ཅིང་། ཨ་མི་རི་ཀའི་ཁྲིམས་ལུགས་སྡེ་ཚན་གྱིས། རྒྱ་ནག་གི་དྲ་ཐོག་སོ་ཉུལ་བྱེད་མཁན་ཁག་ཅིག་ཐེར་འདོན་བདེན་རྟགས་གསལ་སྤྲོད་བྱས་ཡོད་པ་ཡང་གསུངས་ཡོད་པ་རེད། ཨ་མི་རི་ཀའི་ཁེ་མེད་Rand Corporation་ཞེས་པའི་ཉམས་ཞིབ་སྡེ་ཚན་གྱི་རྒྱལ་སྤྱིའི་རྒྱལ་སྲུང་དྲ་རྒྱའི་བདེ་འཇགས་ཉམས་ཞིབ་པ་Quentin Hodgson ལགས་ཀྱིས། Try to protect the Communist Party and suppress those kinds of movements. གཙོ་བོ་གཅིག་རྒྱ་ནག་དམར་ཤོག་ཚོགས་པའི་དབང་ཆ་སྲ་བརྟན་བཟོ་རྒྱུ་དང་། གཉིས་ཐད་ནས་རྒྱ་ནག་དམར་ཤོག་ལ་ཉེན་ཁ་ཡོང་གཞི་ཡི་ཧོང་ཀོང་དམངས་གཙོ་དོན་གཉེར་བ་དང་བོད་དོན་ལས་འགུལ་བ། ཡུ་གུར་ལས་འགུལ་བ་སོགས་ཀྱི་གཞི་རྒྱ་ཆེ་བའི་ངོ་རྒོལ་རིགས་ལ་འགོག་རྒོལ་བྱེད་རྒྱུའི་ཆེད་བེད་སྤྱོད་བྱེད་ཀྱི་ཡོད་པ་རེད་ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། ཁེ་ན་ཌའི་ཊོ་རོན་ཊོ་གཙུག་ལག་སློབ་ཆེན་གྱི་དྲ་རྒྱའི་བདེ་འཇགས་ཆེད་ལས་སྡེ་ཚན་Citizen Lab་གིས་2008ལོར་Ghost Net་ཞེས་སྙན་ཐོ་ཞིག་བཏོན་ཡོད་པའི་ནང་དོན་ལྟར་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགའ་ལྡན་ཕོ་བྲང་ཡིག་ཚང་དང་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ཁག་དང་གཞུང་འབྲེལ་མིན་པའི་ཚོགས་པ་ཁག་ཅིག་གི་ཀམ་པུ་ཊར་སོགས་སུ་དྲ་འབུ་ཚང་ཡོད་པའི་གནས་ཚུལ་ར་འཕྲོད་བྱུང་ཡོད་ཅིང་། བརྡ་འཕྲིན་འཕྲུལ་རིག་འགྱུར་འགྲོས་དང་བསྟུན་ནས་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་ལག་ཐོགས་ཁ་པར་ནང་གི་འབྲེལ་མཐུད་མཉེན་ཆས་བརྒྱུད་ནས་དྲ་འབུ་བཏང་སྟེ། གསང་བའི་གནས་ཚུལ་རྐུ་འཁྱེར་བྱེད་བཞིན་ཡོད་པ་2019ལོར་ཤེས་རྟོགས་བྱུང་ཡོད་པ། བོད་དོན་ལས་འགུལ་བསྟི་གནས་ཁང་གི་བརྡ་འཕྲིན་སྲུང་སྐྱོབ་ལས་གཞིའི་འགན་འཛིན་སྲི་ཐར་བློ་བཟང་རྒྱ་མཚོ་ལགས་ཀྱིས་གསུངས་བྱུང་། WhatsApp་གི་བརྒྱུད་ནས་དྲ་འབུ་བཏང་ཡ་ཅིག་ད་ཡང་འདི་ཏོག་ཙམ་མ་འདྲ་བ་ཅིག་ག་རེ་འདུག་ལབ་ན། སྤྱི་ཚོགས་གང་སར་མ་བཏང་བྱས་མི་སྣ་གལ་ཆེ་ཁ་ཤས་ཅིག་ལ་བཏང་ནས། འདི་ནང་ལོགས་ནས་WhatsApp་ནང་ལོགས་ལ་ཟུར་སྣོན་ཅིག་བཏང་ཡོད་རེད་བ། འདི་ཁ་ཕྱེ་ན། ཨ་ནི་སོ་སོའི་གི་ལག་ཐོགས་ཁ་པར་ནང་ལོགས་དྲ་འབུ་འཛུལ་ནས་ལག་ཐོགས་ཁ་པར་ནང་ལོགས་ག་རེ་བྱེད་ནས་བྱས་ཡོད་པའི་གི་གནས་སྟངས་ཅིག་བྱུང་ནས། བཙན་བྱོལ་ནང་ལོགས་བསམ་བློ་བཏང་ན་གལ་ཆེན་པོ་རེད་ཅེས་མཐོང་གི་འདུག་འདས་པའི་ལོ་ངོ་ཁ་ཤས་ཀྱི་རྒྱ་ནག་གི་སྔོན་རྩིས་ལ་དཔྱད་བསྡུར་བྱས་ཚེ། རྒྱ་ནག་གི་2021ལོའི་རྒྱལ་སྲུང་དང་འབྲེལ་བའི་སྔོན་རྩིས་རྒྱུན་གྲོན་ནང་ཨ་སྒོར་ཌོ་ལར་ཐེར་འབུམ་200ལྷག་གཏན་འབེབས་བྱས་པ་ཐེངས་དང་པོ་ཆགས་པ་དང་། སྔ་ལོ་ལས་6.8%སྤར་ཡོད་ཅིང་། དེའི་ཁོངས་སུ་དྲ་རྒྱའི་མི་སྣ་སྐྱེད་སྲིང་བྱེད་རྒྱུ་དེ་ཡང་ཚུད་ཀྱི་ཡོད་པ་རེད། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་བསྟན་འཛིན་དགྲ་ལྷ་ལགས་ཀྱིས་གསུངས་ན། དྲ་རྒྱའི་འཇབ་རྒོལ་གྱི་ཆེད་དུ་ཆེད་ལས་མི་སྣ་སྐྱེད་སྲིང་བྱེད་སྐབས་རྡ་རམ་ས་ལ་འདི་དམིགས་འབེན་གཙོ་བོ་ཞིག་ཆགས་ཡོད་པ་ཤོད་སྲོལ་ཡོད་པ་གསུངས་བྱུང་ལ། ད་ལྟའི་ཆར་བོད་མིའི་སྤྱི་ཚོགས་ཁྲོད་དུ་དྲ་འབུ་བཏང་ནས་གནས་ཚུལ་རྐུ་འཁྱེར་ཙམ་མ་ཡིན་པར། མི་སྣ་སྐྱེད་སྲིང་བྱས་པ་དེ་དག་གིས་སྤྱི་ཚོགས་ནང་དུ་ཆབ་སྲིད་དང་དམངས་གཙོའི་རྩོད་གླེང་གི་འཁྲུག་ཆར་གཞིགས་པས། རྒྱ་ནག་གཞུང་གི་ལས་དོན་ནུས་པ་ཆེ་རུ་གཏང་གི་ཡོད་པ་གསུང་གི་འདུག་གཅིག་དྲ་རྒྱ་བརྒྱུད་ཅིག་ཆེད་ལས་མི་སྣ་སྐྱེད་སྲིང་བྱེད་ཅིག་དྲ་རྒྱ་གི་གནས་སྟངས་རེད། ད་ག་ནང་བཞིན་གྱི་སྤྱི་ཚོགས་དྲ་རྒྱ་བེད་སྤྱོད་བྱས་བྱས་ཨ་ནི་ཅིག་སྤྱི་ཚོགས་ཐོག་མཐའ་བར་གསུམ་ནང་ལོགས་ལ་ཨ་ནི་ཅིག་གནས་ཚུལ་རྫུན་མ་ཕར་ཚུར་ཨ་ནི་ཅིག་སྤེལ་ཡ་རེད། ད་ག་ནང་བཞིན་གྱི་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཅིག་མིང་དང་ཁ་བྱང་གཙང་མ་མེད་པའི་ཐོག་ནས་གནས་ཚུལ་དབྱེན་དཀྲུག་བྱས་རེད། དེ་འདྲའི་གི་གནས་སྟངས་མང་པོ་ཅིག་ཨ་ནི་བྱེད་བསྡད་ཡོད་རེད་བ། དེ་གས་ཚང་མ་ཅིག་རྒྱ་ནག་གཞུང་གི་ཆབ་སྲིད་དྲིལ་བསྒྲགས་རེད། ད་ག་ནང་བཞིན་གྱི་ཁོ་རང་ཚོའི་གི་གནས་ཚུལ་མང་པོ་ཅིག་དངོས་ཡོད་གནས་ཚུལ་དངོས་ཐོག་བདེན་འཚོལ་གྱི་ཐོག་ནས་སྤྱི་ཚོགས་ཨ་ནི་བརྟན་ལྷིང་ཡོད་པ་དེ་མེད་པ་བཟོ་ཡས་ཀྱི་གནད་འགག་གལ་ཆེ་ཤོས་ཅིག་མཐོང་བསྡད་ཀྱི་འདུག་རེད་བ། ཁོང་གིས་མུ་མཐུད་གསུངས་ན། ད་ལྟའི་དུས་འདིར་སྤྱི་ཚོགས་ནང་དུ་དྲ་རྒྱའི་བདེ་འཇགས་དང་། དྲ་ལམ་ཁག་ཏུ་གནས་ཚུལ་ཁག་གི་ཡོང་ཁུངས་བཅས་པར་ཞིབ་འཇུག་མཐིལ་ཕྱིན་བྱས་ཏེ། དེའི་ཐོག་ཆེད་ལས་པ་དང་ཉམས་ཞིབ་པ་རྣམས་ཀྱི་གོ་རྟོགས་ཀྱི་ཆེད་རྩོམ་དང་བགྲོ་གླེང་སོགས་གང་མང་གནང་བ་ཡིན་ན། དགོས་ངེས་ཀྱི་ཕན་ཐོགས་ཡོང་རྒྱུ་ཡིན་པ་དགོངས་ཚུལ་གསུང་གི་འདུག་བརྙན་པར་སྒྲིག་སྦྱོར་གནང་མཁན་ནོར་བདེ་སྒྲོལ་མ་ལགས་དང་གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན།